ལེན་ཁུ་ད་ཚེ་རིང་ཇོ་བོ་གྲུབ་པོ་འཇམ་དབྱངས་ཀྱིས་ལེན་ཁུ་ད་དེ་ཁྱེད་ཀྱི་རྩེད་མོ་སྐྱིད་པོ་རྩེ་དོ། ཧི་ཧི་ང་གཉིས་འདྲ་ཨ་ཤོབ་ན། ཟེར་བ་རྡོ་རྗེ་ཕ་ལོ་དང་། ཁ་བཟོ་གི། བཀྲ་ཤིས་བདེ་ལེགས། ང་ཐད་གཏོང་སྔ་བས་བཟོ་ལེན་གོ། ཨོ་ཡ་གི། ཨོ་དངོས་གནས་དྲང་གནས། སོ་རྩལ་ལེན་མེད་རྒྱ་མི། ཡ། དེ་ལས་ཤེས་མི་རྣམ་པ། ངས་ཤེས་མི་ཐམས་ཅད་ཧ་གོ་སའོ། ཡ། ད་དེ་ང་རྩལ་ལེན་སོང་ཡིན་ད་ཤེས་མི་རྣམ་པ། ངས་ཤེས་མི་དེ་ག་ཨ་ནི་ཡང་རྩལ་ལེན་སོང་ཡིན་ད། ཆེན་འགྲོ་བ་ཚོ་ད་ཚང་མས་དེ་མཛད་རྒྱུ་ཨ། དེ་མཛད་རྒྱུ་ཚང་མ་ཡིན་མ་གི། རྒྱུན་སྐོར་རེ་རྒྱག་གོ། ངས་སི་མདོ་དགུ་ཁྲོན་ཧྥ་དེ་ཡག་པོ་རྩིས་ཐི་ལེ་ཡ་ང་གི་སོ་རྩལ་ལེན་མ་ཐི་ལེ། ཐེ་གི་ཐེ་ག་ཚོང་ཚོ་ལོང་ཐི་ལེ། དགེ་རྒན་ལ་ལ་ཤོད་ན། ད་རེས་ང་ཁ་རོག་ཚོགས་ད་བཟོ་འདི་ལ་ང་ཨ་ན་ཤེས་མི་བསྡད་གི། ཨ་ནི་ཨ་ན་བླ་མ་གསང་འདུས་དམ་པའི་ཚེ་དེ་བཀོད་ཡིན་ད་དེ་ཨ་ནི་ཡོང་ནི་ཚེ་གཏོང་རོགས་སོང་ཡིན་ད་ང་ཁ་རོག་བཟོ་འདུག་ཤོག་ཨོ་ཡ། བླ་མ་གང་བོ་རྡོ་རྗེ་ཡ་ངོ་ཤེས་གི་ག་སེ་འུ་ཤེས་མི་རྣམ་པ་བླ་མ་གང་བོ་རྡོ་རྗེ། ཀྲུ་ཀྲུ་ཀྲོ་རུ་འཇོག་གོ་དེ་བླ་མ་གང་བོ། ཁོང་ལ་གསོལ་འདེབས་ཀྱི་ཚེ་དེ་ད་ན་རྩལ་གཏོང་སོང་ཡིན་ད་ད། དུ་གཏོང་མི་ཤེས་དོ་མི་སྲིད་དེ་ཆ། བཀའ་དྲིན་ཆེ་ཡང་དེ་རྒྱ་མཚོ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ནུ་འདྲ་གཏོང་ཆེ་འགྲོ་འོང་ས་དོ་ཆེ་ཡིག་གི་རྩ་གི། ངས་ཐེབས་པ་པ་ཞིག་མ་ནི། འཆི་མེད་རྩ་ལ་སངས་རྒྱ་མཚོའི་རྒྱན་ལ། འཆི་མེད་རྩ་ལ་སངས་རྒྱ་མཚོའི་ཚོགས། མི་དགོངས་རིག་འཛིན་རྩལ་འཆང་གསུང་མཆོག་རྡོ་རྗེ་ཡི། མཆོག་ཐོབ་རྒྱུད་ལ་མཛེས་པའི་མི་དཀར་དབང་སོགས། མཛད་འཕྲིན་བདུད་ལ་ཟིན་མཐའ་འབྱུང་གྱུར་ཅིག། མ་འགུལ་རི་ཤེས་དུས་ལ་ཚོགས་ལ་རྩེ་གཅིག་སྙིང་ལ་ནི་གསོལ་བ་བཏབ་པའི་མཐུས། རིག་འཛིན་དཔལ་ལས་མ་གང་རྡོ་རྗེ་ཡི། དེ་ཞབས་པད་སྟེང་ནས་ཅི་མཛད་འཕྲིན་རྒྱས་གྱུར་ཅིག། རིག་འཛིན་དཔལ་ལས་མ་གང་རྡོ་རྗེ་ཡི། ཞབས་པད་སྟེང་ནས་ཅི་མཛད་འཕྲིན་རྒྱས་གྱུར་ཅིག། 感谢董一官方，感谢董一平台，我是正能量直播。 ཤེས་མི་རྣམ་པ་ད་ཚང་མ་སྙིང་མ་དེ་ཤུགས་ནོར་རྒྱག་གི་དེ་འདི་རྩ་ཡིད་ཀྱི་དེ་རྩ་ཙའོ་ཆེ་ལ་ཚང་མ་སྙིང་མ་སྙིང་ལ་ཡོང་སྙིང་ལ། 分享一下，谢谢，分享一下，谢谢，谢谢，谢谢。 དེ་ནས་ཡ། དེ་ནས་གི། ང་ད་ལྟ་སྔ་བའི་ཐད་གཏོང་བྱས་ཡིན། ཨོ་ཡ་གི། དངོས་གནས་དྲང་ནས་སུ་རྩེད་ལེན་མེད་ཁྲོན་ཧྥ་རྫོགས་པ་དེ་ཡག་པོ་ཡག་པོ་རྩེད་དགོས་རོ་ཨ། རེད། ཨ་མ་རེད། ཨ་རེད། དངོས་གནས་དྲང་ནས་སུ་རྩེད་ལེན་མེད། རེད་རེད་ཁྱིམ། ཁྱིམ་ཚོ་དོ་ཁ་མེད་ན་དོ་ཁ་ན་ནོར་ཞེས་ཟེར་ར། 老师随便唱一首这么好听，对，越好听。更新吗？老师的话。 没有没有没有，真的。 རེད་ཟེར། ངས་ཤེས་པ་ན་ག་རེད་ཟེར་གི་ནི་མ་རེད། ཡ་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 ཡ། ཡང་དགོས་ཡང་དགོས་ཡང་དགོས་ཡང་དགོས། བཀའ་དྲིན་ཆེ་བཀའ་དྲིན་ཆེ། ཏན་ཏན་ཏན་ཏན། ད་ངས་བརྙན་ཐུང་འདོགས་འདོད་དུ་གོང་ཁྲོ་པ་དེ་རེད་སོང་འདུག་ཡག་པོ་མ་བརྩམས་པ་ལ་ད་ན། གོང་ཁྲོ་པ་དེ་གི་རེད་ས་མིན་ག་ཐད་གཏོང་མཛད་དུ་ཟིག་ད་མདོ་དགུ་དུ་རུ་བཙན་གི་ནང་ཆུ་ཆ་བཟོ་བྱེད་དངོས་གནས་དྲང་ནས། མི་ཤེས་ཟེར་གི། མདོ་དགུ་ཆོག་ཆ་རིང་གི་སེམས་ནང་ཇི་འདྲ་སྤྲང་མོ་ལོང་གི། སེམས་ནང་སྤྲང་མོ་ཅན་གི། སེམས་ཇི་འདྲ་ན་རེད་ལ་ཁ་ན་སྤྲང་མི་ཤེས་མི་འདྲ་རེད་ས། ཁ་ཕ་སྐྱེས་མ་ཙམ་མི་འགྲོ་རེད་དེ་ཡག་ཐོག་པ་དེ་མདོ་ཆེ་གཉིས་བས་དེ། ཇི་འདྲ་ཅན་འདི་ཤེས་མི་འདྲ། 谢谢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 ，感谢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 ，点点赞，家人们点点赞。 ཅི་དེ་འདྲ་བཀའ་དྲིན་ཆེ་ཟེར་ལོ་ཅན། གོང་ཁྲོ་པ་དེ་ཟེར། དགེ་གོང་ཁྲོ་པ་དེ་ཟེར་ན་དེ་དགེ་ཁྱོད་ག་མི་ཤེས་ཟེར་ཨ་ང་མི་ཤེས་ཟེར། མི་ཤེས་ཟེར་ཨོ། ཁྱོད་མི་ཤེས་ཟེར་ད། ཅི་ཟིག་ཕི་ཁ་རྒྱལ་ཟེར་ན་ཅི་ཟིག་མི་ཤེས་ཟིག་ད་ཁྱོད་རེད། ད་མི་ཤེས་ཟིག་ལ་མཐའ་ཆེ་འགྲོ་མ་ཡིན། མི་ཤེས་མི་རེད། མི་ཤེས་མི་རེད་རྒྱུ་རྒྱུ་ཁྱེད་རྫོགས་ཀྱི་མི་ཡེ་ཤེས་ཤིག་མི་འདུག་པུ་ཏུ་ད་ཟེར། གོང་རྒྱུ་ཁུ་ཆོ་སྔོན་མོ་གི་རྗེས་དྲི་ཡ་ཡ་ཡ། ད་རྒྱུན་སྐོར་རྒྱག་ཤོག་རྒྱུན་སྐོར་དེང་སང་རྒྱག་ཤོག་གི་ཤེས་མི་རྣམ་པ་རྒྱུན་སྐོར་དེང་སང་རྒྱ་ཡིག་ཤེས་མཁན་གི་སྤྲི་ནང་ལ་ཚོ་བྲིས་ཤོག་ཚེ་རིང་གི་རྣམ་པ་ཏོ་དེ་འདི་ཙང་ཙང་མི་རིན་ཆེན་བ་ཧྲ་ཚོ་ཤེས་ཤེས་ཉི་མ། ཆེ་ག་རེ་ཆེ། ནི་ད་ཁྱོད་ང་དོ་དགོང་མཚན་གང་འདི་འདྲ་དགའ་ལན་སོང་ང་གཞན་པ་ཉོ་ལ་རྩེ་སྐྱོ་ལན་ཕྱི་ནང་འདི་བཟོ་ལན། དངོས་གནས་དྲང་གནས་དེ་ད་དོ་དགོང་དུ་སོང་དགོང་གཉིས་དབང་ཆ་ཆོག་ཆེ་ལེ་རེད་གོ། ཕོང་ཚ་ལེ་ད་ཕོང་ཚ་མི་རྫོགས་དེ། རེད་ནི་གེ། རེད་ནི་གེ། ཁྱེད་བསྡད་པ་དང་མཉམ་པོ་སེམས་འགྲོ་ན་ང་མཉམ་པོ་འགྲོ་ཡི་གོ། འགྲོ་ཡིན་དོ། ཡ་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 ཡ། གེ་ཀམ་པི་ཊར་ཚ་ཡི་འདྲ་ཡི་ཡོད་ན། ཁྱེད་ཚོ་མེ་ལེ་རེད་ངའི་ཚོ་ཕོང་ལེ་རེད་ཁྲང་ཧྥ། མ་ཚི་ཁྱེད་ཚོ་རེད་ཨ་རེད་ཤི་མི་ནང་པ། ཉ་ཤི་མི་ནང་པའི་བསྟན་རྩ་རེ་རྒྱག་ཤོག་གོ། དེ་ཡ་སྔོན་མ་ངས་སི་གོང་ཅུ་ཁུ་ཞོག་གི་རྗེས་དྲིས་ལ་དེ་ལེན། དེ་དང་ཚང་ང་ཡིན་རྩེད་མོ་རྩེ་རེད། ཟས་ཆུང་གངས་ཅན་ཁ་བ་ལྗོངས་ཀྱི་གླུ་བ་གངས་ལྗོངས་ཁུལ་ཞིག་ཁྱེད་རང་འཇིག་རྟེན་འདི་ནས་བྲལ་བ་ང་ཡི་སེམས་ལ་རྨ་ཁ་སོ་བཟོས་སོང་། ཡིན་ཡང་ང་ཡི་ཁྱེད་ཀྱི་རྒྱུན་འཛིན་བྱས་པ་དམ་བཅའ་རྡོ་ལ་རི་མོ་བརྐོས་པ་སོགས་ཡིན་ནི། དེ་འདྲ་ལ་ཡིན་དུས་དགེ་རྒན་ཁྱེད་རང་བདེ་མོ་བཟོ་ཕེབས་རོགས། གངས་རི་རྒྱུད་ཀྱི་སྒྱུ་རྩལ་ཀ་བ་གངས་ལྗོངས་ཁུལ་ཞིག་སྔོན་མོ་ཡེ། ཁྱེད་རང་ཡང་བསྐྱར་འདི་ནས་བྲལ་བ་བུ་མོའི་སེམས་ལ་ན་ཟུག་སོ་བཟོས་སོང་། ཡིན་ཡང་ང་ཚོའི་རྗེས་རབས་རྣམས་ཀྱིས་ཁྱེད་ཀྱི་བགྲོ་གླེང་མི་ཉམས་གོང་འཕེལ་གཏོང་བ་སོགས་རེམ་ཆོག་དེ་འདྲ་ལ་ཡིན་དུས་དགེ་རྒན་ཁྱེད་རང་བདེ་མོ་བཟོ་ཕེབས་རོགས། དེ་འདྲ་ལ་ཡིན་དུས་དགེ་རྒན་ཁྱེད་རང་བདེ་མོ་བཟོ་ཕེབས་རོགས། ཡ། ལ་ཡ་ལྟ་བའི་རྒྱལ་ས་ལ་ནས་བྱུང་ཡོད། ང་ཆུང་ཤོས་དང་། 真的好，再来好吗？等一下，我们也可以唱歌。 ཤ་ཕ་ལ། ཨ་རོ་བས་ད་གོང་ཁྲོ་པ་དེ་གི་རན་འགྲོ་ལ་ཨ་རོ་མི་འགྲོ། སོང་ཚོ། དངོས་གནས་དྲང་གནས་ཆེད། དེ་རིང་ཁྱོད་ཚང་གནས་མ་ཟེར་མ་ཟེར་གི། པ་བ་ཀལ་མ་ཟེར། ར་ས། དེ་རིང་ཁྱོད་ནང་གི་གནས་མ་ཅི་ཟེར་གི་བརྙན་འཕྲིན་དུ་དེ་འདྲ་ཀལ་མ་ཟེར། པ་དེ་འདྲ་ཀལ་མ་ཟེར་ཐད་གཏོང་ཚོ་སིང་ག་སིང་ཆ་ན་ཉང་ཉང་ཧོ། ཙི་ལ་ཁྱོད་ཚོ་ད་ལི་ལི་ལི་ཁྱེད་ཟེར། 欢迎欢迎欢迎！感谢抖音官方，感谢抖音平台，ད་དངོས་གནས་དྲང་གནས། ད་ཕྱི་འགྲོ་རྩེ་ཤེས་མི་རྣམ་པ་དོ་དགོང་ངས་ཕྱི་འགྲོ་རྩེ། དན་རྩེ་དེ་རྒྱག་ཤོག་ཚང་མ་ཡིན་མ་གི་མཉམ་ལ་དན་རྩེ་དེ་རྒྱག་ཤོག་དགའ་དགའ་དང་ཁ་པ་ཁ་ལ་བརྙན་འདི་མི་དེ་མོ་མོ་སི་མོ་སི་ད་རྒྱ་རོ་གཅིག་གོ། ད་ལྟ་དུས་སུ་སྔ་སེ་འདྲི་ད་པི་ཙེ་དྲག་ས་དེ་ས་དེ་དྲག་མོ་མི་དགོས། 他在PK中对。 ཡ་ད་ང་གཉིས་ཕྱི་འགྲོ་བཟོ། རྒན་འདི་ཚོ་པར་གི་དེམ་ཅིག་ལ་དེ་གི་གི་རྒྱ་གི་ཕུན་སུ་རེད་ཟེར་ཤིམ་རེད་ཟེར། པ་ག་ན་ག་ནུ། གི་ཀུན་ཏུ་པ་རེད་ཅིག་གི་ང་ལ། རྒན་ཅིག་མོ་མ་རེད་ཟེར་གི། ཡ་ཡ་ཡ་ཡ། ཤིམ་ནག་ཟེར་གི་ཨ་ཟེར། ཡ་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 དེ་ནི། དེ་གི། ནི་ངོ་ནས་དྲང་ནས་ད། ཤོག་ཤོག་གི་ད་ཆེ། དོ་དགོང་དང་སང་དགོང་གཉིས་ལ་གང་བལྟ་ནི་མ་བལྟ་ནི་ངས་ཟིག་གི་ཡང་ན་བཙོང་ན་ཁྲོན་ཧྥ་དེ་རྩེ་དགོས་ལ་ཆེ་ཕན་ལེ་མ་རེད། གང་ལྟར་མ་རེད། 那个是，那个不是，那个是他兄弟的老夫子。 ཨ། ཨོ་ཀེ། ཅི་ཟེར་ཟེར། གོང་ཁྲོ་དཔལ་ལྡན་བྲིས་ཀྱི་ཡོད་ཟེར་དེ་ཁོ་ཨ་ཅག་གི་ཨ་ཉོ་རེད་ལ། དེ་ཨ་ཅག་གི་ཨ་ཉོ་རོ། གོང་ཁྲོ་དཔལ་ལྡན་ཨ་ཉོ། དེ་གོང་ཁྲོ་དཔལ་ལྡན་གི་ཨ་ཅག་གི་ཨ་ཉོ་རེད་ཨ་ཁྱིམ་སོ། གོང་ཁྲོ་དཔལ་ལྡན་ནག་མོ་འོར་ཟེར་སྟོང་ཤི་ཡོང་གི་མ་ཙང་མ་མནའ་མ་ང་ཅིག་ང་ཙང་འོར་ཟེར་ང་ཡོ་རོ། སྲས་མོ་རེད་ཟེར་དྲ་གི། ཨ། དེ་ཁོ་གི་སྲས་མོ་རེད་ཟེར་དྲ། ཁོ་སྲས་མོ་རེད་ཟེར་འོང་། ཨོ། ཡ་ཡ་ཡ། དེ་ནས། ཡིན་གི། ག་དུ་རྫས་ཨའོ་སུ་མ་དྲི། དེ་ནས་ང་གི་ཡི་ག་གཏོང་སོང་ལ་ཁྱེད་རྣམས་སོང་ཤོག་ཨ། དེ་འདི་ཡན་ཙ་ཡི་དེ་དེ་འདི་ཡན་ཙ། རྒན་འགྲོ་ནས་ཅི་ལ་འདྲ། འགྲོ་ལིང་ཇོ་མ་ཅི། འགྲོ་ལ་ང་གི་ཆི་ལིང་ཡོང་ཇོ་རི་ང་ས་ཀིག་ཨ་ལ་ཡེ་སེ། འོ་ནི་རེད་ཅོག་ཙེ་ལོང་དུ་དེ་ནི་ང་ཙེ་ལེ། ཀེ་པེ་ས་ས་ལ་ངན་ལེན་འདྲ། གི་ཆིག་ལ་འདྲ། རྒན་གི། ཆུ་བ་ཆུ་བ། རྒན་གི། རེད་ཡ་མི་ཆུ་བ། ཨ་ལ་ཡེ། དེ་ཡོད་ལ་མི་ཤེས་གི། ད་གོང་ཁྲོ་དཔལ་ལྡན་གི་ཉོ་གུན་དོ་གུ་ཆི་རྫོགས་ཤེ། དོ་གུ་ཉོས་ན་རེ་ནི། ལུག་གོ་ཟེར་ག་ཟོ། ཨ། མི་ཤེས་ཟེར་གི། མི་ཤེས་ཟེར་གི་ཁྱོད་ག་མི་ཤེས་ཟེར་ངས་མི་ཤེས་ཟེར་དེ་ཟེར་གི་ཤེས་མ། ཁྱོད་མི་ཚོ་གི་སེམས་གི་ཨ། ཨོ་ཡ་ཨོ་ཡ་ཤི་མི་ན་མ་ཨ། ཡ་ཡ་ཡ་ད་དངོས་གནས་གཞས་རྩེ་གཏོང་དང་དང་བོ་གཞས་རྩེ་གཏོང་ཟེར་དེ་ནི་ངས་ནི་དང་ཚང་རྩེད་མོ་རྩེ་ན། ལེགས་གི། ཁྱོད་ཀྱི་དོ་གུ་སུ་དང་ཆི་འདྲ་འདྲ་རྩེ་སོང་ཤོག་རྩེད་མོ་ཆི་འདྲ་འདྲ་རྩེ་སོང་ཤོག་ཁྲོམ་པ་ཅི་ལ་སྤྲད་གི་སོང་གི། དགེ་ཆེ་ལེགས་ལ་ངས་ཁྲོམ་པ་སྤྲད། ཆི་འདྲ་རྩེའོ། དགེ་གི་ཆེ། སྔོན་མ་དགེ་གི་ལོ་ཅི་ལ་ཁོ། ཨོ་ཡ། ང་ཚོ་ཁྲོམ་པ་འདི་ཅི་སྤྲད་གི་རེད། དེ་སི་ཕ་མ། ན་ཉི་མོ་ཡོད་བ་འདི་མ། ཉི་མོ་ནི་ཧ་ཁོང་ཚོ། 真心话有不能跟我说的。 ད་དངོས་གནས་ད་ལུས་དེ། ཁ་གི་གེ་གེ་གེ་རྫོང་ནང་མི་ལོ་ད་མོ་རི་དེ་ད་དངོས་གནས་གྲོང་ནས་ངས་ཤིམ་ཐོང་ཅིག་དེ་འདྲ་རྫོགས་ཤིག་ད། ཨོ་ཡ་སི་ད་བློ་ཡོང་ཐོག་དང་པོ་ངས་སི་དོ་དགོང་ཤིམ་ཐོང་ཅིག་ལ། ཨོ་ཡ་ཨོ་ཡ་ཅུང་ཟད་གོ་ཨ་ཅུང་ཟད། ཁོ་ཡ་ཤེས་རི་ཐོས་སོ་ཡ། ངའི་ཚིག་གི་མཁས་དབང་རྣམ་པ་མཁས་གྲུབ་རྣམ་པ་ལ་གཏོར་ལྡན་པོ་རེད། ཚང་མ་ཡོང་མ་ལ་དེ་ནས་ནི། སངས་རྒྱས་ཀྱི་བསྟན་པ་དག་ལ་སེམས་ཅན་ལ་བདེ་སྐྱིད་འབྱུང་ལ་བཀྲ་ཤིས་སྨོན་འདུན་ཞུ། ཡ་ཤོ། སེམས་པ་སྐྱིད་པོ་ངང་ནས་ཕན་ཚུན་རྒྱུན་འགོ་རེ་རྒྱག་རོགས་ཞུ་མི་རྣམས་རྒྱུན་འགོ་རེ་ཁ་དྲོ། ཚེ་རིང་ལ་སོགས་ལ་ངོ་ལ་ཆོས་ཀྱི་བླ་མ་གང་ལ་ལ་ཚུལ་ཁྲིམས་བློ་གྲོས་ཚེ་རིང་ལ་སོགས་ལ་གང་ལ་ལ་ཚུལ་ཁྲིམས་བློ་གྲོས་ཚེ་རིང་ལ་སོགས། ཚེ་རིང་ལ་སོགས། རེ་ཤོག་ཚེ་རིང་ལ་རིང་ལ་སོ་སོ་ལ་གྲུ་ལ་བཀྲ་ཤིས་ཚེ་རྡོ་ཚེ་རིང་ལ་སོ། ཚེ་རིང་ལ་སོ་སོ་ལ་ཤི་ལ་ལ་དྲི་ཕོང་ཁྲེན་ནི་དངོས་གྲུབ་ལ་ཆ་རྒྱུ་ཉེ་ཤོག་ཚེ། རྒྱུ་ཉེ་ཤོག་ཚེ་རིང་ལ་སོ་སོ་ལ། དངོས་གྲུབ་ལ་ཆ་རྒྱུ་ཉེ་ཤོག་ཚེ་རིང་ལ་སོ། ཚེ་རིང་ལ་སོ་སོ་ལ་ཐུགས་རྗེ་ལ་སྤྲུལ་སྐུ་བླ་མ་མཆོག་སྤྲུལ་ལ་གསུང་ངག་བསྟན་འཛིན་ཚེ་རིང་ལ། ལ་གསུང་ངག་བསྟན་འཛིན་ཚེ་རིང་ལ་སོ། ཚང་མ་གི་མཉམ། ཚང་མ་གི་མཉམ་ལ་སྙིང་མ་རྒྱོབ། ཚང་མ་གི་མཉམ་ལ་སྙིང་མ་རྒྱོབ་ཤོག། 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 ཡིད་ཆེས་དེ། ཚང་མ་གི་མཉམ་ལ་སྙིང་མ་རྒྱོབ་ཤོག། ཡིད་ཆེས་དེ་རྩ་ཚོགས་ཆེ། ལ་ཤེས་ཤེས་ཉི་མ། གང་ཤེས་གང་ཤེས་གང་ཤེས་གང་ཤེས། ཤེས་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 ཤེས། དོ་བཀའ་འགྲོ་ཡི་ཤེས་ཤེས་ཤེས་ཉི་མ། ལོ་ཆུང་ཆུང་ལ་ཚང་མས་དོ་ཁུར་རེ་རྒྱག་རོགས་ཞུ་མ། དོ་ཁུར་རེ་རེ་རྒྱག་རོགས། བཀའ་དྲིན་ཆེ། ཡ། རྒྱག་རོགས། བཀའ་དྲིན་ཆེ། ཡ་ཡི་ད་ནི་རྩེད་མོ་ཆི་རྩེ་ད། འདི་འདི་སི། འདི་འདི་སི། དགེ་ལེ། ངའི་ཁྱིམ་ནང་གི་ཁྱོད་ལ་真心话装置。 ཁྱོད་ལ་真心话装置ཡོད་ཟེར། ཐ་ནུ་སྐད་ཆ། འདི་འདི་ཟེར་ས་འདི་ཟེར་གི་ཕར་ཚུར་ཁྱོད་ལ་འདི། བྲིས་ཤོག་བྲིས་ཤོག་ཟེར་ད་ང་གཉིས། ཨོ་ཁ་དྲོ་ཁ་དྲོ། ཡ་ད་ང་གཉིས། ཆུང་ཀྲུང་ཨེ་ཛེ་འོ། ང་ཁ་སང་ན་གེ་ང་དྲི་ལེན་གོ་ཁྱོད་ལ། ན་ཁ་ང་དྲི་ལེན་གོ། ཆོག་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 ཡ། ཨོ་ཡ་ཨོ་ཡ་ཆོག་གེ་ང་ཕ་ན། བཀའ་དྲིན་ཆེ། ད་ནི་ཆི་རྩེ་གི་ད་ལྟ་ངས་སི་གི་ཆི་རྩེ་གི་ད་ལྟ། ཨ་ཡ། ཏན་ཏན་ཙ་ཏན་ཏན་ཙ། ཤི་མི་ཚང་མ་གི་ད་སྙིང་མ་དེ་མཉམ་ལ་རྒྱོབ་ཤོག་ཁ་དགེ་བཀྲ་ཤིས་ཁྱེད་རྣམ་པ་གི་གླུ་བ་ཆུང་ཆུང་འཇམ་དབྱངས་ལ་དོ་ཁུར་མེད་མཁན་ཚང་མ་གི་དོ་ཁུར་རྒྱོབ། དོ་ཁུར་མེད་མཁན་ཚང་མ་གི་དོ་ཁུར་རྒྱོབ། ད་ངས་སི་མདང་དགོང་ངེད་གཉིས་འགྲན་བསྡུར་རྒྱབ་ནས་ང་ཕམ་རེད། ཕམ་རེད་དོ་གང་ལྟར། དོ་དགོང་དགོང་གཉིས་དགོང་མ་གཉིས་ལ་ད་ ནི་ངས་ཟེར་གི། ད་ནི་ངས་ཟེར་ཚོགས་གཙོ་གི། དེ་ངས་ཟེར་ཁས་ལེན་ཚར་ལེ་རེད། ད་ནི་རེད་རང་རྩེད་མོ་རེད། དེ་ཡིན་ན་ཡང་ད་ཚོགས་གཙོ་ས་ལས་ཀྱི་མི་ཧོ་རྒྱ་རྒྱ་ཤི་མོ་དེ་གི་རྒྱ་ཅོག་འཛུལ་བ་རེད། མཚན་མོ་ནི་དེ་ལ་ལག་ལེན་མ་བསྟན་ནི་ངས་ཟེར་ད་ལྟ་འདུག་རྒྱུ་མ་རེད། རེད་ཡ་ཤི་མི་རྣམ་པ། ད་ནི་ཁྱེད་རྣམ་པ་ཐམས་ཅད་ཀྱི་ད་འགྲོ་ཐུགས་ཞག་མཛད་རོགས་གྱིས་དང་། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། ཁ་དྲོ་ཁ་དྲོ་ཁ་དྲོ། བཀའ་དྲིན་ཆེ། དེ་ནི་མ་མཐོང་ནི་ངས་ཀྱི་ལ་ཡོང་ཆེ་འདྲ། ཡར་མ་16པ་པ་མ་ཡིན་ཤ་ཁྱོད་ཚོ་ཕེའོ་ན་ང་ཕེའོ་ར་ཧྲང་ཅི་དོ། འདི་ཁ་རི་ཁི་ལི་ཟུར་ཅི་ཁྱིམ་ཚོ་ཧྲུབ་ཧྲུབ་ཅི་གི་སེན་ཚ་ཚ་ཐ། ཅར་མ་ཁ་ཡི་16པ་པ་མ་ཡིན་ཤ་མ་16པ་པ་མ་ཡིན་ཤ་མ་རི་ཆི་ཅོ་འདྲ་ཨ་ཡོ་ཁྱིམ་ཚོ་རི་ཆི་ཅོ་འདྲ་ཨ་ཡོ། རི་ཆི་ཅོ་འདྲ་ཨ་ཡོ། ཁྱོད་ཚོ་ངས་རི་ཅ་ཁྲིན་ག་ལ་ཁྱོད་ཚོ་ཕེའོ་ན་ཕེའོ་ར་ཧྲང་ཅི་ཨ་ཁྱིམ་ཚོ་ཕེའོ། ཅ་ཁྲིན་ཅར་མ་ད་ད་ཅ་ཁྲིན་རི་ཞའོ་སིན་སིན་འདྲ་ཨ་ཡོ་ཁྱིམ་ཚོ་ཞའོ་སིན་སིན་འདྲ་ཨ་ཡོ། ཞའོ་སིན་སིན་འདྲ་མེ་ཀུའི་འདྲ་ཨ་ཡོ། ཞའོ་སིན་སིན་རི་མེ་ཀུའི་ཕི་ཅོ་འདྲ་ཨ་ཡོ། མི་སང་གི་ཞའོ་སིན་སིན་ཅར་མ་མི་སང་གི་ཞའོ་སིན་སིན་ཁྱིམ་ཚོ། མི་རེ་གི་ཞའོ་སིན་སིན་རེད། ཞའོ་སིན་སིན་ཤི། ཞའོ་སིན་སིན་ཡིན་ན་ཆོག་རེད། མེ་ཀོ་ཡིན་ན་ཆོག་རེད། ཕི་ཅོ་ཡིན་ན་ཆོག་རེད་ཁྱིམ་ཚོ། མི་རེ་གི་ཞའོ་སིན་སིན་ཕི་ཅོ་ཡིན་ན་ཆོག་རེད་ཨ་ཁྱིམ་ཚོ། མི་རེ་གི་ཞའོ་སིན་སིན་རེད་ཕི་ཅོ་རེད། མི་རེ་གི་ཞའོ་སིན་སིན་རེད་ཕི་ཅོ་རེད། གྲོགས་པོ་ཚོ། ཤེས་མི་ཡིན་ན་ཆོག་རེད་ཨ། ཤེས་མི་ཡིན་ན་ཆོག་རེད། དུ་མ་ང་ཚོ་ཅ་ཁྲིན་དེ་ལན་ལ་བཟོ་གོ་ཨ། ཅ་ཁྲིན་དེ་ཙང་གི་ཨ་གྲོགས་པོ་ཚོ། མི་ཙང་གི་མི་མི་འདྲ་མི་ཙང་གི་ཞའོ་སིན་སིན་ཁྱིམ་ཚོ། མི་མི་འདྲ་མི་ཙང་གི་མི་མི་འདྲ་མི་ཙང་གི་ཞའོ་སིན་སིན་ཁྱིམ་ཚོ། མི་རེ་གི་ཞའོ་སིན་སིན་རེད། ད་ལྟ་ཅ་ཁྲིན་ཚོ་ང་ཚོ་ཅི་ཚོ་གོ་སྐར་མ་10་ནུ་ས་སྐར་ཆ་10་ནུ་ས་གི་ཧྲང་ཚང་མ་དེ་ཅ་ཁྲིན་རེད་ཨ་ཁྱིམ་ཚོ། ཅ་ཁྲིན་རེད། མི་རེ་གི་ཞའོ་སིན་སིན་རེད་ཧྲང་ཅི་དོ་ཁྱིམ་ཚོ། མི་རེ་གི་ཞའོ་སིན་སིན་རེད། ང་ཚོ་ཅ་ཁྲིན་དེ་དུ་མ་ལན་ལ་བཟོ་གོ་ཁྱིམ་ཚོ། ཅ་ཁྲིན་དེ་ལན་ལ་བཟོ་གོ། ཁྱོད་ཚོ་ཕེའོ་ན་ཕེའོ་ར་ཧྲང་ཅི་དོ་ཁྱིམ་ཚོ། ཕེའོ་ན་ཕེའོ་ར་ཧྲང་ཅི་དོ་ཞའོ་སིན་སིན། 一人一个小心心，感谢曲差歌颂来的小心心，还差两个人，家人们先把加成过了，我们先把加成拿下，还差两个人的小心心，一人一个小心心，མི་གཉིས་ཀྱི་ཞའོ་སིན་སིན་ཁྱིམ་ཚོ། མི་རེ་གི་ཞའོ་སིན་སིན་རེད། ཞའོ་སིན་སིན་ཡོད་ན་ཆོག་རེད། དེན་ཚ་ཡོད་ན་ཆོག་རེད་ཨ་ཁྱིམ་ཚོ། ཞའོ་སིན་སིན་ཞའོ་སིན་སིན་རེད་དོ། 玫瑰啤酒 གི་ལ་玫瑰啤酒 སུ་མ་སུ་ཆོག་རེད་ཨ་ཁྱིམ་ཚོ། ཞའོ་སིན་སིན་玫瑰啤酒 可不可以16པ་པ་མ་ཡིན་ས་ཅར་མ་可不可以16པ་པ་མ་ཡིན་ས་ཚེ་རིང་ལོ་བརྒྱ། ཞའོ་སིན་སིན་མི་གཉིས་ཀྱི་ཞའོ་སིན་སིན་ཁྱིམ་ཚོ། མི་གཉིས་ཀྱི་ཞའོ་སིན་སིན། མི་གཉིས་ཀྱི་ཞའོ་སིན་སིན། 真心话只能给那主播ཚོ། མི་གཉིས་ཀྱི་ཞའོ་སིན་སིན་ཁྱིམ་ཚོ། མི་གཉིས་ཀྱི་ཞའོ་སིན་སིན། 还差一个小心心，还差一个小心心 ཁྱིམ་ཚོ། ཞའོ་སིན་སིན་གཅིག་ཞའོ་སིན་སིན་གཅིག་མ་གཏོགས་མིན་གི་ཨ་གྲོགས་པོ་ཚོ། ཞའོ་སིན་སིན་གཅིག་བཀའ་དྲིན་ཆེ་གྲོགས་པོ་ཚོ། ད་ང་ཚོ 真心话只能给那 རྒན་འཇམ་དབྱངས་ལ 真心话只能给那 གྲོགས་པོ་ཚོ། ཅ་ཁྲིན་ཀྲུང་ཧྲང་ཡིན་ས་16པ་པ་མ་ཡིན་ས་ཟེར་ལ་ཅ་ཁྱེད་ཚོ་དྲིན་ཁ་ཅན་ན་ང་你们想问什么的话跟我说，家人们想问什么都跟我说，我去问。ད་ལྟ་སྐད་ཆ་གསུམ། གཉིས། གཅིག་ཡ་家人们有票的话帮忙上一下票，墨镜几个墨镜你，黑米几个黑米你人这ཁྱིམ་ཚོ། 黑米几个黑米你ཁྱིམ་ཚོ། 黑米几个黑米你 རི་ཆི་ཅོ་几个རི་ཆི་ཅོ་ཉིན་འདི་ཁ་རི་རུ་པ་ཚོ་ཅི་གྲོགས་པོ་ཚོ། 16པ་པ་མ་ཡིན་ས་ཚེ་རིང་ལོ་བརྒྱ། 家人们 ད་ལྟ་གལ་སྲིད་ཁྱོད་ཚོ་རྒན་འཇམ་དབྱངས་ཅི་ན་དྲི་གི་དྲི་དྲན་མཁན་ན་ང་ལ་ཅི་ཟེར་གི་གྲོགས་པོ་ཚོ། 16པ་པ་མ་ཡིན་ས་དེ་ང་ཚོ་དྲི་ཡིན་འགྲོ་གི་གྲོགས་པོ་ཚོ། ཅི་དྲི་གི་ན་ང་དྲི་པིན་འགྲོ་ཨ། ཅི་དྲི་གི་ན་ང་ཅི་ཟེར་གི་ཀོང་པའི་ཤ་ཁོ་གི་དང་ང་དྲི་པིན་འགྲོ། ད་ལྟ་ཅ་ཁྲིན་གི་ཅ་ཁྲིན་ནང་གྲོགས་པོ་ཚོ། 黑米几个黑米你 རེད་འགྲོ་གྲོགས་པོ་ཚོ། 黑米几个黑米你 རི་ཆི་ཅོ་几个རི་ཆི་ཅོ་ཉིན་རེད་འགྲོ་ལ་ཁྱིམ་ཚོ། རི་ཆི་ཅོ་几个རི་ཆི་ཅོ་ཉིན། 黑米几个黑米你 ཁྱིམ་ཚོ། 黑米几个黑米你 རི་ཆི་ཅོ་几个རི་ཆི་ཅོ་ཉིན། ཁྱོད་ཚོ་ཕེའོ་ན་པ་མ་ཧྲང་ཤ 有没有一个黑米，家人们？黑米几 ཨེ་ཡོད་ཁྱིམ་ཚོ། 黑米几 ཨེ་ཡོད་གྲོགས་པོ་ཚོ། 16པ་པ་མ་ཡིན་ས་黑米几 ད་ཨེ་ཡོད་གྲོགས་པོ་ཚོ། 黑米几 黑米几 ད་ལྟ་སྐད་ཆ་10་ནུ་ས་གི་ཧྲང་ཟི། 黑米几个黑米你 རེད་འགྲོ་ཁྱིམ་ཚོ། རི་ཆི་ཅོ་几个རི་ཆི་ཅོ་ཉིན་རེད་འགྲོ་ཁྱིམ་ཚོ། 黑米几 ཨེ་ཡོད་ཁྱིམ་ཚོ། 黑米几 ཨེ་ཡོད། 有没有一个黑米个？ བསོད་ནམས་རིན་ཆེན 哥，可不可以上个墨镜哥？可不可以 16པ་པ་མ་ཡིན་ས་哥？可不可以上个墨镜？现在是翻倍，家人们，加成翻倍，加成翻倍，ཁྱིམ་ཚོ། 加成翻倍，加成翻倍，加成翻倍，家人们，加成翻倍，加成翻倍。 འདི་ཁུར་མ་墨镜 འདྲ་ཨེ་ཡོད་ཁྱིམ་ཚོ། 墨镜 འདྲ་ཨེ་ཡོད་ཟེར་ལོ་ཅ། 墨镜 ཅི་ཁེ་རེ་ཡོད་ཁྱིམ་ཚོ། 墨镜 ཅི་ཨེ་ཡོད་གྲོགས་པོ་ཚོ། 墨镜 འདྲ་ཨེ་ཡོད་ཟེར་ལོ་ཅ། 墨镜 འདྲ་ཨེ་ཡོད། རི་ཆི་ཅོ་འདྲ་墨镜 འདྲ་ཨེ་ཡོད་ཁྱིམ་ཚོ། 投个投个他可以吗，家人们？投个他可以吗 ཟེར་ལོ་ཅ། 投个他可以吗，家人们？想要问的话，问的有的话帮忙那个家人们有投他可以吗，家人们？投他可以吗？然后我们去问家人们，然后我们去问江云老师，家人们，我们去问江云老师，墨镜 འདྲ་ཨེ་ཡོད་ཁྱིམ་ཚོ། 墨镜 几 ཡོད་家人们？墨镜 几？有没有一个墨镜直接打过去，家人们？可以吗？可以吗，家人们？直接打过去可以吗？有没有一个墨镜？一个墨镜，家人们，一个墨镜直接打过去 ཟེར་ལོ་ཅ། 一个墨镜，家人们，一个墨镜，墨镜 几，家人们，墨镜 几？有没有一个墨镜？ ད་ལྟ་སྐད་ཆ་15་མ་གཏོགས་མིན་གི་ཨ་གྲོགས་པོ་ཚོ། སྐད་ཆ་15་མ་གཏོགས་མིན་གི། ཁྱོད་ཚོ་墨镜 ཅི་ཁེ་རེ་ཡོད་གྲོགས་པོ་ཚོ། 墨镜 ཅི་ཁེ་རོ། 投他 ཅི་ཟོར་ཅི་དོ་ཁྱིམ་ཚོ། 投他 ཅི་ཟོར་ཅི་དོ། ང་ཚོ་སྤྲོད་ཡིན་འདྲི་རོ། རྒན་འཇམ་དབྱངས་ལ་སྤྲོད་ཡིན་འདྲི་རོ་གྲོགས་པོ་ཚོ། 投他 ཅི་ཟོར། 墨镜 ཅི་ཡོད་གྲོགས་པོ་ཚོ། 墨镜 ཅི་ཡོད། ད་ལྟ་སྐད་ཆ་5་མ་གཏོགས་མིན་གི་ཨ། སྐད་ཆ་5་མ་གཏོགས་མིན་གི་གྲོགས་པོ་ཚོ། 墨镜 ཅི་ཡོད་ཟེར་རེད། 墨镜 ཟེར་ཟེར་བ་ལ། ད་ས་དེ་གྲོགས་པོ་ཚོ། ཅི་རེད་དེ་གི་དེ་རིང་ཡི་གེ་ཁྱིམ་འདི་སོ། བཀའ་དྲིན་ཆེ་ལ་ཁྱེད་རྣམ་པ་རྒྱ་རྒྱ་གནང་བ་བཀའ་དྲིན་ཆེ་ཨ། ཡང་དགོས་ཡང་དགོས་ཡང་དགོས་ཡང་དགོས། ཨོ་ངས་ཟེར་ཁེ་དེ་ངས་ཟེར་ཁེ་དེ་ཀྲོང་ཁྲ་ཅོ་དུ་ཡོང་ན་སྐད་ཆ་དྲི། ཤེས་མི་ཐམས་ཅད་ཆི་ཟེར་ན་དེ་ཀྲོང་ཁྲ་ཅོ་དུ་ཡོང་ན་གླུ་ལེན་ཅོ་དུ། ཆི་འདྲ་འདྲ་བཟོ། 不用上钱。 ཡ་ད་ཆོག་ཕང་ཐེའོ་ད་རེད། དགེ། ཡ། བྲོ་རྡུང་ལ་ཡིན་ཟེར། ཨ་ནི་ཡིག་གོ་ལ་ཡིན་ཟེར། སྐད་ཆ་དྲི་དགོས། སྐད་ཆ་དྲི་ཟེར། ཤེས་མི་རྣམ་པ་ཆི་ཟེར་ན་དེ་དངོས་གནས་དྲང་ནས་ན་དེ་དུ་མི་ཟ། ཡ་ད་ད་རེས་ཐོག་དང་པོ་དེ་ལ་གླུ་དེ་གཏོང་བཅུག་ཡ་ན་གླུ་དེ་གཏོང་བཅུག་ཡ་ན། ཞི་མི་ཐང་ཆད་ཨེ་རེད། ཨ་ཆོག་དོ། 开机。蓝牙模式。 ཨོ་ཡ་སྐད་ཆ་དྲིས། སྐད་ཆ་དྲིས། སྐད་ཆ་དྲིས། ཨོ་ཡ། སྐད་ཆ་དྲིས། ཉ་སྐད་ཆ་ཆེ་ཕྲ་ད་ཞི་མི་རྣམ་པ་གསུང་ཤོག་མགྱོགས་མགྱོགས་ཀྱིས་གསུང་ཤོག་མགྱོགས་མགྱོགས་ཀྱིས་གསུང་ཤོག་ཡ། མགྱོགས་པོ་མགྱོགས་པོ་ཀྱིས་གསུང་ཤོག་སྐད་ཆ་ཆེ་ཕྲ་འོང་། སྐད་ཆ་སྣ་ཁ་ལྔ་དྲི་ལན་གོ། ཨོ་ཡ། སྐད་ཆ་སྣེ་ལྔ་དྲི་ལན་སྐད་ཆ་སྣེ་ལྔ་དྲི་ལན་ད་ནི། ཨོ། ད་ཞི་མི་ཐང་ཆད་ཁྱེད་འགྲོ་སོང་འདྲ་ད། གངས་ཁྲོད་པ་དེ་གངས་ཁྲོད་པ་དེ་དགའ་ལོ་དགའ་དོ་དེ་ནི་མི་ན་ཤུགས། གངས་ཁྲོད་པ་དེ་དགའ་ལོ་དགའ་དོ་ཟེར་ལེ། གངས་ཁྲོད་པ་དེ་ཕ་ཏ་ས་ལོ། སྐད་སྙན་མོ་གྲོང་གི་ལ་ལ་ལན་དེ། དེ་ཕ་སང་རྫོང་མོ་གྲོང་གི། སྐད་སྒྲ་རེད། སང་རྫོང་མོ་གྲོང་གི། སྐད་སྒྲ་རེད། ཨ་ཡ་ང་འདོ་ཡང་གྲོང་གི། ཁྱེད་ཁ་བདེ་མོ་འདྲ། གདོང་དེ་ཡང་གྲོང་གི། སྐད་དེ་སྙན་མོ་གྲོང་གི། ཁ། སེམས་དེ་བཟང་པོ་གྲོང་གི། དེ། དེ་ང་ཚ་བ་ཤོབ་དེ་སི། ད་གཙོ་བོ་དེ་གའི་ནང་ནས་ད་དགའ་ཆེ་ཤོས་འདྲ་ཆི་རེད། རྣམ་པ་ལ་རེད་ཐེངས་སི། སྐད་ངག་ལ་རེད་ཐེངས་སི། ཆི་འདྲ་འདྲ་རེད་ཐེངས། སྐད་ངག་ལ། སྐད་ངག་ལ་ཚང་པ། སྐད་ངག་ལ་དགའ་ཆེ་ཤོས། ཡ། ཡ་ཞི་མི་རྣམ་པ་ད་གཉིས་པ་ཆེ་ཕྲ་གཉིས་པ། གཉིས་པ་ཆེ་ཕྲ། ད་གཉིས་པ་ཆེ་ཕྲ་གཉིས་པ། མགྱོགས་ཆ་སེ་འོང་ཞི་མི་རྣམ་པ་མགྱོགས་ཆ་སེ་འོང་མགྱོགས་ཆ་སེ་དངོས་གནས་དྲང་ནས་མགྱོགས་ཆ་སེ། མི་འདྲི་མི་འདྲི་ད་དེ་མི་འདྲི་ཆ་རེད་འོ་གོང་འགྲོ་པ། མཚོ་མཚོ་ངེད་གཉིས་ཉི་མ་མདང་དགོང་འདི་འགོ་བཙུགས་ཏེ་མི་ཚེ་གི་དེ་བཙན་ཐོག་བཞག་ཆ་རེ་རེ་ལེ། ཨ་མ་རེད་ཡ། ཨ་རེད། མདང་དགོང་འགྲན་བསྡུར་རྒྱག་དུས་ཆེ་གི་མ་རེད་ནི་གོང་འགྲོ་པ་དེ་ངེད་གཉིས་འགྲན་བསྡུར་རྒྱག་རོགས་ཞི་མི་རྣམ་པ། ཡ་ངི་ནས་ཡ། ད་དེ་ངི་དྲི་ཆོག་གཉིས་པ་ཨ་འགྲོ་དྲིས་སི་གོ། གྲངས་ཀ་ས་ཧ་ད་ཧ་ད་བསྟན་ཆ་གྲངས་ཀ་བསྟན་ཆ་གྲངས་ཀ། ད་རེས་ངི་ནས་མ་ཁོ་སྐད་ཆ་བདེན་པ་བདེན་ཐོ་བདེན་པ་བདེན་ཐོ་ཤི་ཡོང་དུས་དུ་ན་ལ། ཨོ་ད་ཁྱེད་ཚོ་གི་ད་འོ་གོང་འགྲོ་པ་དེ་ཁྱེད་གཉིས་ད། བཙོང་བ་གི་ཤི་ས་ད་རེད་ཨེ་རེད་ཡ། བྲག་ཕུག་ལམ་ཁ་ནས་ཁམས་ཚ་རྩེད་མོ་རེད། 80%་དེ་ཁམས་ཚ་རྩེད་མོ་རེད་ཨེ་རེད་ཡ། དེ་རྒྱུ་རེད་གི་ཁྲུ་དེ་ནི་རེད་ལེ། ད་ཁྱེད་གོང་འགྲོ་པ་དེ་གི་གོང་འགྲོ་པ་དེ་གི་ད་ངེད་གཉིས་ཁྱེད། ཨོ་ཀ་ལ་གང་ཚང་། ངོ་ཤེས་ནས་ཡུན་རིང་པོ་རེད་དེ། ཟེར་ཁྱེད་ཁོ། ཨོ། དེ་ནས་ཁྱེད་གཉིས་མ་འོངས་པ་ལ་ཁྱེད་ཚོ་གི་ཟླ་བ་ག་ས་ག་ལ་ཆ་ལ་འགྲོ་རྒྱུ་འཆམ་རྒྱུ་དང་འདྲ་འདྲ་རེད། སྐབས་དང་འདྲ་དེ་རེད་ཁ་བས་ན། ཟ་ཁྲི་ཆེ་ལི་སྐད་ཆ་འདྲ་ཤེས་ཡོང་ནས་ཆུ་ཚན་ནོ་ཆུ་དྲིན་ས་དང་དྲ་སྦྲེལ་ཆེ་ད། ཟ་ཁྲི་ཆེ་ལི་སྐད་ཆ་ཟེར་ལེ། ཁྱོད་རྫིས་སི་ཐོག་གུ་ཁ་འདྲ་འོང་ཅི་རྫོང་ན་ཆི་རེད་ད། ད་ཁ་སེང་གི། ལ། པི་རེ་ས་ཁ་འདྲ་འོང་ཅི་མི་འདུག་ད་སང་ས་ད་ཤི་མི་རྣམ་པ་བསྟན་རྩལ་རྒྱག་ཨ་བསྟན་རྩལ་དྲུག་དྲུག་རྒྱག་ཤོག་ཤི་མི་རྣམ་པ་ཁ་དྲུག་ཁ་དྲུག་ཏོ་བསྟན་བསྟན་ད་ཏོ་བསྟན་བསྟན་ཙ། ཆེན་འགྲོ་ཆེན་འགྲོ་རྫོགས་ས་ད་རྫེའོ་དེ་ལ། ད་འོ་བསྟན་རྩལ་ཤེས་ས་མིན་ག་ཅི་འདྲ་རེད་རེད། ད་ལྟ་ཆུ་ད་ན་འདྲ་ཡི་རྫེ་འོང་ན་ཆུ་ཆེན་འགྲོ་འདྲ་སང་ས་ད་སེ་ནང་ལ། མ་མ། བསམ་སི་ལེ་གི། ཡ་ད་རྫུ། ཅི་ཟེར་གི་འདྲ་ཤེས་ས་མིན་གོ། ཟེར་ལ་མ་རེད་ཟེར་དྲག་གི། ཟ་ཆེ་ལ་མ་རེད། ཡུམ་ནག་གི་ཟ་ཆེ་ལ་མ་རེད་ཟེར་དྲག་ཆི་ཟེར་དེ་རིང་རྫོགས་ལ་མ་རེད། ཁྱོད་གི་སེམས་ནང་ཆི་དྲན་ས་ད་རྫོགས་ཁོ་ལེ། ཡིན་སང་ཟེར་ལེ། ཁྱོད་སེམས་ནང་ཞི་མི་ཐང་ཅིག་ཆི་ཤེས་རེད་ནི། ད་སང་གི། ངེད་གཉིས་ངོ་ཤེས་ཡིན་རེད་གྲོང་ཅི་མ་རེད། ད་ནི་འགྱོ་བ་དང་དེ་ནི་ཆེ་ལ་རེད་ཟེར་ས་གི། ཨོ་ཡ། གང་ད་གསུམ་པ་རེད་དེ་ལས་གསུམ་པ། གསུམ་པ་རེད་དེ། ད་གསུམ་པ་ལ་ངས་ཆ་ཁྲ་འཛིན་ནས་ཤེས་མི་རྣམ་པ། ཨོ། དངོས་གནས་དྲང་གནས་ད། དེ་ཡིན་ཆི་རྫོགས་གི་ད་དེ་ཆུ་ད་ཅི་དང་ཐད་གཏོང་ཨ་བཟང་རེད་ལེ། ཐད་གཏོང་འདྲ་བཟང་དུས་ད་ང་གོང་ཁྲོ་པ་དེ། ཉོ་དགོས་ཐེངས་སོང་སོང་འདྲ་གི་ཚོར་བ་ད་ཐད་གཏོང་ཨ་བཟོ་ཚར་རིན་ནི་ད། ཉོ་རྒྱུ་སོང་སོང་འདྲ་གི་མོ་དེ་སོང་ཨེ། གང་འདྲ་བ་དེ་རང་། དེ་ཆི་ལ་མི་ཚེ་ལ། ལས་མེད་བཟོ་ཡིན་ད་ས་གི། ཨེ་ཁྱོད་ལ་དེ། དེ་གཞན་པ་ཆ་ལ་བཙན་དུ་ཆོག་གི་ཕ། ཁྱེད་དྲན་ཆེ་རྒན་འཇམ་དབྱངས་དེ་གང་འདྲ་བ་དེ་ཉིད། ལས་མེད་ད་ཁྱེད་བཟོ་དྲན་ཆེ་རྒན་འཇམ་དབྱངས་དེ་གང་འདྲ་བ་དེ་ཉིད། གཉིས་རྫོགས་ཆེ་བཤད་ཤེས་མེད་ལ་རྩེ་ཤུགས་དེ་གཙོ་ཨེ། ཆེ་གི་ད་ན་ལ། ཐེ་ཅི་མེད། ཨོ་ཡ་དེ་ནི། དེ་ཆོག་གི་གོང་ཁྲོ་པ་དེ་ཡར་གླེང་དུས་ཁོ་གཞན་པ་ཆ་ལ་འདྲ་བཙན་འདུག་དུས། ཆོག་བཅུ་ཀྱང་འདྲ་བའི་མི་ལེན་ལེན་རེད་འདུག་ཡིན་རེད་ལེ། གཞན་པ་བུ་མོ་འདྲ་ཆ་ལ་བཙན་འདུག་དེ་སང་ཆུ་སེང་ཆེ་གདོང་ཡོད་དོ། ང་ས་གདོང་དོ། ཆེ་འགྲོ་ཁྲིད་ཡོང་དོ། ཨ་ཀ་མོ་འོ་ལ་ཙི་ག་འདྲ་དུ་ཕི་ག་ཅི་དེ་སི་ཡོང་འདྲ་དྲན་འདུག་དེ་ནི་ཏཱ་ལ་ཡིན་དེ་དུས། ཨའོ་ཡ་ལ་ཡིན་ཙི་ལ་ཡིན། སུ་ཆ་ལ་བཙན་ཤིག་དེ་ཏ་ཏ་འདྲ་ཏཱ་ལ་ཡིན། ཏ་ཏ་ལ་ཡིན། ཡ་ད་ཡག་པོ་ཟིག་ཧི་ཧི་བདེན་པ་ད་ལེ། དེ། དེ་ནི། ད་རང་གི་རྩེ་དྲི་ཆུག་ལ། ད་ཁྱོད་ཐད་གཏོང་འདྲ་སྔ་ལ་ལ་སྒོ་རྒྱ་མཚང་ཚོ་ཐད་གཏོང་འདྲ་བཟོ་རྒྱུ་མི་འགྲོ་ཁ་ཅིག་ལེ། དེ་སྐབས་དེ་ན་གོང་ཁྲོ་པ་དེ་ཐད་གཏོང་ནང་འགྲོ་ད། བུ་མོ་སུ་ཆ་ལ་རྩེ་ཤིག་ད་ད། དེ་ནི་བུ་མོ་གི་ལ་སྐད་ཆ་ཆེན་པོ་བཤད་ཤིག་ད་ཅིག་ལྟ་མྱོང་ཡོད་ད་བདེན་པ་ཞིག་མོ་དངོས་གནས་དྲང་གནས་སྡུག་པ་ན་དེ་འདྲ་མི་ཟེར། ད་ནི་ཡང་བ་ན་སྐད་ཆ་བཤད་ཚེ་ན་ད་མོ་ལི་ལི་ལི་འདྲ་དེ་ཅི་ཟེར་གི་ཁོ་ད་ལེ། དེ། ཡང་བ་འདྲ་བཤད་ཚེ་མི་ན་ངས་ཁོ་ག་ད་ལེ། ཡག་པོ་ཟིག་ཡག་པོ་ཟིག་ཡག་པོ་ཟིག་རྩེད་མོ་རྩེད་མོ་ཨ་རོ་བདེ་མོ་བདེ་མོ་ཡང་འོ། བདེན་པ་ཡིན། དེ་ཅི་ད་འདྲ་ཁྱེད་ར་ད་བུ་མོ་གཞན་པ་ལ། ཡ་ཁྱེད་གོང་ཁྲོ་པ་དེ་མི་རྩེ་དགའ་ཆེ་ལེ་རེད་རྩེད་མོ་ཆེན་ཚང་ས་རྫོང་འོང་དུ་དེ་ཆུ་སེང་ནང་ལ་ཁྱེད་འདྲ་འདྲ་དྲན་འོང་དུ་དངོས་གནས་དྲང་གནས་བདེན་པ་ཞུ་ད། ད་མོ་མི་འདི་དེ་འདྲ་རྩེ་དགའ་སེང་གེ་སི་ལ་དེ་ཧོ་གོ་ད་ལེ། དེ་དེ་འོང་ཚང་སི་མ་འདྲ་མེད་ཚ་དེ་ཁ་པོ་མི་ད་དེ་ད་ལེ། ཨོ་སྙན་འདྲ་ཟེ། ཨོ། ཨོ། ཧོམ་པ་ཟ་ས་དོ་ཧོམ་པ་ཟ་ས་དོ། ཨ་ཙི་ཨ་ཙི་ཨ་ཙི། ཡ་ཡ་ཡ་ཡ། ད་ཁྱིའི་མཇུག་མཐའ་བཙལ་འུ་ཐེ་ལེ་མི་ཐེ། མཇུག་མཐའ་མཇུག་མཐའ་མཇུག་མཐའ། ཨ་མི་ཐེ། ད་ནི་མཇུག་མཐའ་དེ་ལ་ག་རེ་ཆེ་ཕྲ་ཟེར་ནས་ཤེས་མི་སྣང་བ། ད་མཐའ་མཇུག་མཐའ། དེ་ནས་ད་དགྲ་བོ་ལང་ཁ་ལ་རྫོགས་ཀྱི་དེ་ནས་ཡ་ད་ཁྱི། ཁྱི་ཚང་ཚ་དེ་ནས་མི་མཐོང་ནས་འོང་རེད་ཨ་རེད། དེ་སྐད་དེ་ན་ཁྱི་ད་བུ་མོ་འདྲ་འཛིན་ལེ་དེ། དགོང་མ་རྒྱ་ལ་གོང་ཁྲོ་པ་དེ་ནས་ཆོག་མི་ལེན་ལེན་འདྲ་དེ་བིན་དོ་སོང་ལ་རེ་ཡོང་ན། དེ་ཆོག་གི་སེམས་ནང་ལ་ཁྱི་ནས་འདྲ་དྲན་ཡོང་སྲིད། སེམས་ནང་ལ་སི་ལེ། ཨོ་ཡ། ད་ངས་བུ་མོ་བུ་འདྲ་ཅི་ཉིམ་འགྲོ་གི་ལེ་མ་དྲན་ས་གི། དུ་དུ་མ་ཡ་ཡ་མོ་ཚོ་ཤོ། བདེན་པ་གི་ས་གི། དངོས་གནས་དྲང་གནས་བྱས་ཏེ་བདེན་པ་ཚོ་ཤོ། སྐད་ཆ་ཅི་དྲི་གི་ཟེར་གི་མོ་སྲིང་མོ་ཡིན་ས་གི་ད་ཨ་ཅི་རེད་གི་ཅི་དྲི་དྲན། ཆོ་མེད། སྲིང་མོ་ཡིན་ས་ད་ཆེན་མི་ཤི་ནས་ཨ་ཡེ་དགྲ་བོ་ལང་ཁ་ཁྱོད་སྲིང་མོ་གི་ཆ་ལ་ད་ནི་བཙན་འོང་ད་རེད་ནི། ཨོ་ཨོ། བཀྲ་ཤིས་དཔལ་འཛིན་ནི་སྤྱི་བཏང་གི་ངའི་གི་དངོས་གནས་དྲང་གནས་གི་དྲང་པོ་དྲང་རྒྱ་ཤེས་གི་རོ་དྲང་པོ་དྲང་རྒྱ། དྲང་པོ་དྲང་རྒྱ་ཤེས་གི་རེད་མི་དེ་འཕྲལ་དང་ངོ་མ་རེད་འདྲི་རོ། ཨོ་ཡ། ད་ཆོག་སེམས་ནང་དྲིན་ལན་དེ་ཤེས་ཡོང་ནི་དེ་ནི་ཅི་རེད་ཚ་བོ་རེད་བདེན་པ་བདེན་ཐོག་རེད་ཤེས་མི་སྣང་བ། རེད། ཡ་ད་གོང་ཁྲོ་པ་དེ་ཨ་ལས་ཁྲུ་ཧོ་ད། ན། ཤ་ཚ་ང་དེ་གི་ཕ་ས་ཤི་ཡ་མོ་དེ་ཇི་རོ་བས། ཁོ་ནང་བ་ན། ཞ་པོ་བཟོ་ས་ས་གི། ཆི་ཟེར་གི་ཡ། ཞ་པོ་བཟོ་ས་ས་གི། སེམས་ཆ་ཚང་ཆི་ན་མོ་ད་ཆི་ཏ་ལེ་མའོ། དངོས་གནས་དྲང་གནས་རེད་རེད། ཐད་གཏོང་བཟོས་མི་བཏང་ནི་གོང་ཁྲོ་པ་དེ། ཞ་པོ་བཟོ་ས་ས་གི། ཨ་རྫུན་བཟོ་མ་ཡོང་། འདྲ་མ་བཟོ་ས་ད། ཆེ་ན། སྤྲོ་ལོང་འདྲ། ཨོ། ཡ་ཡ་ཡ་ཡ། ད་ང་ཆོ་ལ་ཕ་ཁ་ར་ཡ་མོ་མ་ཡ་བི། དོ་དགོང་། གོ་ཐེ་ལེ། ད་ཆ་ངས་སི་ཤི་མི་ཐང་ཆེ་ཀ་གྲུ་པ་བཟོ་ཤི་ད་སི། བཟོ་སི་སི། ད་ང་ད། ཨོ། ཨོ་བཟོ་སི། ད་འཇོན་ད་ད་དེ་ཙེ་ཚ་འཇོན་ད་འཇོན་ཡོང་ཉུག་ས་སང་བཟོ་གོང་ཁྲོ་པ་དེ་ཤི་མི་ཐང་ཆེ་སོང་ཨ། གོང་ཁྲོ་པ་དེ་འཇོན་ད་འཇོན་ཡོང་ཉུག་ས་ལ་སང་བཟོ་ཨ་དེ་ཚ་དེ་དེ་ནས་ཙང་རེད། ད་ང་ཆོ་ལ་དོ་དགོང་། ང་གི་བརྫིས་ན་ཆོག་ངས་སུ་ཞི་མི་ཐང་ཅིག་གི་བརྫིས་ན་ཆོག་ཁ་ར་ཆུང་ཆུང་དེ་བས་བསམ་པ་དཀའ་ལས་སྐད་ཆ་ཚད་སང་བཤད་རྒྱུ། ཨ་ཡ། བསམ་པ་དཀའ་ལས་སྐད་ཆ་ཨེ་རེད་ཡ། ད་ངེད་གཉིས་ནི་མདང་དགོང་ནས་འགོ་བཙུགས་འགྲན་བསྡུར་གྱི་ལུགས་ཁྲོད་ནས་ང་ཕམ་རེད། ངེད་གཉིས་སེང་གི་རིན་ཐང་འདྲ་དེ་འདྲ་འདྲ་རྩི་ཆ་རེད་ཙེ་གི་ཙེ་ལ་རེད། དེ་ཡིན་དུས་ན་ངས་སུ་ཞི་མི་ཐང་ཅིག་གི་བུ་མོ་ཤ་ཚ་མོ་རེད་ད། གོ་ཟེ་གུ་གང་ལོ་རེད། སྐད་ཆ་བཤད་ལོ་རེད། འཛིན་སྟངས་རེད། བུ་མོ་ཤ་ཚ་མོ་རེད་ད་རྫོགས་ཤིག་ད། དེ་རྫོགས་འོང་དུས་དུ་ན་ལ་ད། ངས་ཚེ་དེ་ནས་གོང་ཁྲོ་པ་དེ་འདྲ་བས་ཀྱང་ད་ངེད་གཉིས། ཨོ་ཨ་ས་ཇ་ས་ཀུ་འོང་ལས་ཀྱི་གྲོགས་པོ་དེ་འདྲ་ཆེ་ཁྲོ་མ་རེད་ཁོ། དངོས་པོ་ཁྲ་རྒྱལ་གྱི་ཁོ་སྲིད་པ་ཆགས་པའི་གོང་གི་ད་ལམ་ཆ་ཡི། གནའ་སྔ་སེ་སྔ་སེ་ཐད་གཏོང་ཚོ་ད་སྨན་གྱི་རིགས་ཀྱི་རྣ་ཤོག་གོ་གི་མེད་གོང་ན་དེ་ངེད་གཉིས། ཨ་རོ་དགའ་ས་ནོ་ཁོ་ཐང་ས་ཨ་མ་ཤེས་ས་ནོ་ཁོ་སྔ་ས་དངོས་ཡོད་གནས་ས་ད་འགྲོ་རེད། ད་འགྲོ་རེད། དེ་ནས་དེ་ཡིན་དུས་དུ་ན་ལ། ད། ཁྱོད་ཀྱི་སེམས་དེ་ལྷད་མེད་ཀྱི་བརྩེ་བ་དེ་གོང་ཁྲོ་པ་དེ་ལོག་ཤིག་ད། ཨ་རེད། ལྷད་མ་རྩ་མེད་ལ་དེ་ད་ཁྱེད་བུ་མོ་གཞན་པ་ཐང་ཅིག་གི་དྲ་བ་ལང་ཁ་ད་སྐད་ཆ་འདྲ་མི་འདྲ་བཤད་ཡོང་དུས་ད་ལྟ་མ་རྩ་མི་འདུག་ཨ་ཁུ་འདུག་ལ་སི་ད་སེམས་ནང་ལ་ན་ཟུག་ཆེན་པོ་ཤོག་ཆེན་པོ་ཞིག་ད་དངོས་གནས་དྲང་ནས་ཤོག་ཆེན་པོ་མ་ནི་ཤེས་མི་སྣང་བ་ཨ། ཤོག་ཆེན་པོ་འདྲ་མ་ནི། དེ་ད་བུ་མོ་གཞན་པ་གི་ཆ་ལ་མི་བརྩེ་ལས་ནི་ཅི་འོང་ས་མི་ད་ཨ་ཅག་གོང་ཁྲོ་དུད་འགྲོ་རྫོགས་གོ། ཨོ་གྲུ་ཟི་ད་ཟི་ཤེས་ཙམ་མང་ལེ་རེད། ལང་ད་ལང་འོང་འགྲོ་རྒྱུ་དེ་མང་ལེ་རེད། དེ་ནས་མང་ལེ་སྐད་དུ་ན་ལ། ཨོ་དྲ་བ་ལང་ཁ་ནས་དེ་རེད་མི་རེད་མི་ཡོང་ལེ་ནི་ཆེ་མཐོང་ས་མི་ད་རྒྱུ་དེ་རེད་དུས། དེ་མོ་དགོང་མ་རྒྱ་ལ་སྙན་ཟེར་གྱི་སྙན་ན་རྒྱུ་སེམས་མི་གཅིག་ལེ་རེད་དེ་ནི་ཁ་རོག་དོན་མེད་ལེ་སྡིག་པ་ཆེན་པོ་བསགས། ཨ་རེད། དུད་འགྲོ་རེད་ས་ད་ཡེ། ད་དུད་འགྲོ་མ་བས་ཁྱེད་གཉིས་བར་ལམ་ལ་དུད་འགྲོ་མ་བཟོ་གོ་དེ་ལས། ད་ཕྱི་འགྲོ་དགོས་ས་དེ་ཟེར་ན་ཨ་ཡེ་ཁྱོ་ག་རྒྱུ་མ་བླངས་པ་གྲི་གི་མི་ཆུག་དེ་ལ་སྐད་ཆ་འདྲ་དེ་ཤེས་མ་འདུག་གོ་དེ་ལས། དེ་ད་ད་རེས་ཁ་ཚོ་དྲ་བ་ལང་ཁང་ཕོ་ས་མོ་ས་ཆུ་རྫིག་རྫིག་གོང་ཚང་ཚ། ད་ཆུ་རྩྭ་ཡི་རྩྭ་ཡག་ས་རྩྭ་ཡི་རྩྭ་ཡག་ས་དེ་འདྲ་མེ་བི་ཅུང་དུ་ལ་མེད་ད་འདྲ་དེ་ཅི་གོ་གཙང་བོ་རེད། དཔེ་ན་ཨ་མ་རེད། ད་འདྲ་རི་ཡོང་རེད་དེ་དེ་འདྲ་སྐབས་དུ་ན་ལ་ཆུ་གོང་ཁྲོ་པ་དེ་ལ་ཆུ་ཤི་མི་བཅུག་ལ་འདྲ། རེད་ལེ་འདུག་ཁྱོད་མདོ་ཁུ་སྐད་ཆ་ཐོག་དང་པོ་དེ་འདྲ་འདྲ་ཡི་ཤེས་དགོས་ལེ་མི་དགོས། ཁྱོད་ཤི་མ་ཆོག་ག་མ་ཤེས་དེ་ང་ཁ་མི་ཤེས་ཟེར་ཁ་ཁ་འདྲ། ད་དེ་བཏང་དེ་ཁྱོད་ད་རེས་ནས་བཟུང་སྟེ་མ་ཤེས། ད་100%ངའི་ཁ་ཉེ་འདུག་ཁྱོད་ཡག་མོ་རེད་འདུག་ཨ་ཡ། གཏན་འཁེལ། ཁོ་ད་གོང་ཁྲོ་པ་དེ་ཁོ་གི་ད་མདོ་དོན་དག་ཁོ་ཨ་ཕོང་ཐི་ན་སེམས་ཕོང་ཐི་ན་ད་ཀོ་ཀ་ཙལ་ཆེ་ཁོ། ཁོ་སེམས་སྐྱིད་དེ་ན་ཁྱོད་འཁྲ་ལུག་ལུག་འདྲ་ཅིག་གོང་ཁྲོ་པ་དེ་ཕ་ཡོད། འོ་ཡ་རྩེད་མོ་རྩེ་ཚོགས་ཀྱི་མཉམ་ལ་རྩེ་ན་དགའ་དགའ་སྤྲོ་སྤྲོ་ཅིག་རྩེད་མོ་རྩེ་རྩེད་མོ་རྩེ་ལུས་གོ། ཨ་ཡ། རྩེད་མོ་གི་ནང་དུ་ན་ལ་ཆེ་རྩེད་མོ་སྔ་མ་འཆར་ལ་འདྲ་འཇའ་འོང་ཆེ་བའི་སྐད་ཆ་དེ། ཁྱོད་མ་རྩ་རྩེ་མ་ཤེས། དངོས་གནས་དྲང་གནས་མ་ཤེས། གོ་དེ་ལས། དེ་དུད་འགྲོ་གཅིག་འདུག་དུས་དེ་ཁྱེད་གཉིས་ཆང་འཐུང་ས་ད་དུས། ཨོ་ཡ། དེ་ཡག་མོ་རེད། དཔེར་ན་ངའི་ཟིག་གི་དྲ་བ་ལང་ཁ་ལ་དེ་ནི། དཔེར་ན་གོང་ཁྲོ་གི། ན་མོ་ག་ས་ས་རེད་ད་དྲ་བ་ལང་ཁ་ནི། ཞི་མི་གི་དེ་ནི་དོ་ཁུར་རྒྱག་གི་རེད་ཆི་ས་ཆི་གི་ཐོག་ལ། རྒྱ་ཅོག་ཤོག་ཆེན་པོ་ག་སོ་ས་རེད་གནང་དེ། ཨ་རེད། དེ་དེ་གི་ཐོག་ལ་བཀའ་དྲིན་ཆེན་པོ་རེད། ངའི་གི་ཚང་མ་ད་དྲ་བ་ལང་ཁ་ལ་འགྲོ་རྫོགས་ཚར་ནས་བཟུང་དེ་ལས་དེ་རྩེ་གི་རྩེ་ལ་ཆེ་ཆང་དེ་གི་ཆེ་ལ་མ་བསྟན་ན་མཐའ་མའི་ཐུགས་རྗེ་ཆེན་པོ་རེད་མི་སྲིད། དེ་ཐོག་དང་པོ་ནས་དེ་ངའི་གི་དྲ་རྒྱ་ཆེན་པོ་ཆགས་སོང་ལ་འཛོལ་རྩེ་འོ་མ་ལེ་ཡ། རེད། ད་འགྲོ་རེད་ཕ་བསྟན་ཚོ་དེ་བས་དེ་ཕྱོགས་དེ་ཁ་ལ་དྲ་རྒྱ་ཆེན་པོ་རེད། དེ་ནས་ཁྱེད་ཚོ་གི་ཟླ་བ་ཞི་མི་མོ་ཧོ་ལ་རེད་ཡང་དེ་ཕྱོགས་རྗེས་མ་ཁྱོད་ཁ་ཚོ་ཞིག་ང་སེམས་ནང་སྐད་ཆ་དྲི་འོང་དུས་ཁྱོད་ཕ་རོ་མཐོང་ས་གི་མི་དེ་ལ་རོགས་པ་རྒྱག་སོང་ལ་ནུས་པ་ཆེན་པོ་ཟེར་ཤེས་དེ་ལས་མི་དེ། དེ་ནས་དེ་འདྲ་གི་ཐོག་ལ་རྒྱག་གི་རེད། ཆུང་ཆུང་གི་ཐོག་ལ་མི་ད། དེ་ནི་ཅི་གོ། དོན་དངུལ་ཐོག་འོང་གོ་དེ་ངའི་ཚེ་ད་འགྲོ་འདྲ་རེད་དོ་རེད། ད་དཔེར་ན་ཐད་གཏོང་བཟོ་མི་ས་ཧ་རེད་ས་ནི་ཆོ་ག་གླིང་དེ་གི་རེད་ཤེས་མི་དོ་ཁ་རྒྱ་རོགས་ཅིག་རྫོགས་ཀྱི་ན་རེད་ལེ། དེ་ད་འགྲོ་འདྲ་རེད་ད་ཁྱོད་ད་འགྲོ་ཅི། ཨོ་ཡ། གོ་དེ་མི་ཟེར་གི་དེ་གོང་ཁྲོ་པ་དེ་ཡ་ཆ་ཁ། དེ་མདོ་དགུ་ཐོག་རྒྱག་དགོས་རྒྱག་ངའི་ཉི་ས་ལ་བཙན་འོང་དུ་ཆི་ཟེར་དེ། དེ་ཆོ་ཁ་མ་ཙམ་འགྲུ་ཤི་མི་ད་ལེ་གོང་ཁྲོ་པ་དེ་ལ་ཕ་ད་སི་དྲིས་དགོས་དེ། ཨོ་ཨ། ཨོ་དེ་དེ་འདྲ་རེད་འོང་རེད་ཁོ། ཐོག་དང་པོ་ནས་སྐྲག་འདི་མི་དགོས་ལས་ཀ་ཕ་ལུས་ཏུ་འདུག་དེ་ཁྱེད་ཚོ་སྐྲག་གི་མ། ཨོ་ཡ། ཨ་རི་ཤི་མི་རྣམ་པ། ད་འགྲོ་བའི་ཆེན་དེ་ཁྱེད་རྒྱ་ལ་ག་དུ་སྲིད་པ་ང་གིས་ལྟ་ཞིང་ཆོ་འདྲི་ཁོ་གི་པུ་ཏི་སྦྱོང་ཡ་བའི་ཐིན་དེ་ཆོ་གང་འོང་ཆི་འགྲོ་དགོས་ས་ལྟོས། ལྟ་ཞིག་ལྟ་ཞིག་ཆི་འགྲོ་དགོས་ས་ལྟ་ཞིག་ལྟ་ཞིག་ད་འགྲོ་ཅི། ཨོ་དེ་དེ་རེད། ད་ངས་སི་སྐད་ཆ་དེ་བཤད་རྒྱུ་འོ་ལེ་ཤི་མི་རྣམ་པ། 那个是他哥哥的儿子，他看阿仔，看阿仔个不是，看阿仔个不是。 བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། སྙིང་མ་གོང་མོ་རྒྱ་ཤོག་ཏན་ཏན་ཙ་ཏན་ཏན་ཙ། ཏན་ཙ་ཙམ་གྱིས་ཤིན་ཙོ། ངས་གོང་ཁྲོ་པ་ནས་ཐད་གཏོང་ཚོ་སེམས་མ་འགའ། དྲིན་ཆེ། ཨོ་ཡ། ད་བསྟན་འཛིན་རྒྱབ་ཤོག་ཀ་ཀ་ཐོག་ནས་བསྟན་འཛིན་རྒྱབ་ཤོག་དངོས་གནས་དྲང་ནས། ད་མོ་ང་ལ་མོ་རྐང་རྩ་ངེད་གཉིས་མདང་དགོང་ནས་བཟུང་སྟེ་ཀོ་ཕན་ཚུན་ལ་པ་ལང་ཟ་ཁྲེ་སྐད་ཆ་རྐང་རྩ་མེད་ཤག་རེད་རེད་ལེ། ཧེ་ཧེ་ཟེར་དུས། ང་ཨ་འདྲ་ཡི་བདག་ཟེར་ལེ་བུ་མོ་འདི་ལ། དྲི་མ་རླངས་པ་དྲི་གི་མ་ཅིག་ལྡན་ལ་རེད་ཧེ་ཧེ་ཟེར་དུས། ཨོ་རེད་ཟེར། ཨོ་རེད། ཁ་ནང་ནས་ཤིག་ཡར་ལ་བཏང་སྟེ་ལ་ལས་གཏུག་ལ་ཨེ་ཟེར། ཁ་ནང་བཤད་དགོས་དེ་ལ་ལས་དེ་རེད་ཡིན། ཨོ། ལགས་སོ་ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ་ལགས་སོ། 感谢啊，感谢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 东官方，感谢东一平台。དེ་མ་རྩ་རིགས་ཀྱི་མི་དང་གང་ངོ་ནས་ཆ་རིགས་དང་གོང་གྲོགས་པ་དེ། སྲིང་མོ་རིགས་ཀྱི་ངོ་གི། སྲིང་མོ་རིགས་ཀྱི་དང་འོ། འཇམ་དང་ལྷ་ཞི་རིགས་ཀྱི་ངོ་། འཇམ་དང་ལྷ་ཞི་སྲིང་མོ་རེད། རིགས་སྲས་ཐོང་དོ་གོ། ཨ་སྲས་སྲས། ཨོ། ད་ཁྱོད་ཚ་མོ་ནང་འཇོག་འགྲོ་སྣེ་ཚ་ཤི་མ། ཨོ་ཡ། 我听找不到。 ཅི་ཅི་ཅི། འགྲན་བསྡུར་རྒྱ་ཚ་དེ་གཙང་རེད། གོང་ཁྲོ་པ་དེ་གཙང་རེད། རྩེད་མོ་རྩོད་ལ་དེ་ནི་ད་འགྲོ་འཛུལ་ད། ཨོ་ཡ། 他来了是吗？那我有点紧张耶。等我看。 ད་བཏང་ཡ་ད་བཏང་ཡ། འོ་ཡ་འོ་ཡ། ད་གཙང་རེད་གཙང་རེད། ད་ཨ་འདྲ་ཨ་སི་ངས་ཡིད་བཙལ་ནི་ངས་ཞིབ་མོ་ཐོང་ཆེ་ཡིད་ཆེས་མ་འོ་མ་བརྒྱ་ཆ་100་ཆེས་མ་འོ་མ་རེད་དེ། གོང་ཁྲོ་དེ་ནས་ངོ་ཡིན་འདྲ་སུམ་ར་མཉམ་རྩེ་འོང་དུས་ནི་ཁྱེད་ཚོ་གི་ཟླ་བ་ད་སྐད་ཆ་ཁྱེད་ཚང་ཚང་འདྲ་ཆོག་ཁུ་ཤོག་ཡོད་དོ། ཆོག་ཁུ་ཤོག་ཡོད་དོ། དེ་ནི་ངས་སི་ཏོང་གི་ནི་ད་གོང་ཁྲོ་ལ་རྩེད་མོ་རྩེ་རྩེ་རྒྱུ་ལ་དགའ་ཡིན་ཆི་སི་བུ་ད་ཞི་མི་ཚོང་བ་གི་ཧ་གོ་རེད། ངས་སྐད་ཆ་བདེན་པ་ཡིན་མ་ཟེར་དེ་ཁྱེད་ཡིད་གི་དངོས་ཡོད་གནས་ཚུལ་གི་ཆ་ཡི་ན་ཡོད་ལེ་འདྲ་དེ་ནི་ཡིད་ཆེས་ལེ་འདྲ་ད་འདྲ་རྩ་བ་ཉིད་ནས་མ་ཡོད་མ་ཟེར། འོ་ང་ཁི་ནི་ཚང་མ་རྩེད་མོ་ཨེ་སྐད་ཆ་དངུལ་ཕ་ཤི་དགོངས་མི་སྲིད། ད་ནི་ཁྱེད་བདེན་ཁ་ཁ་རྫུན་ཁ་ཁ་ཁྱེད་རྫོང་དོ་སོང་སོང་འདྲ་རེད། དེ་ནི་ཐོང་ཚེ་ཁ་རོང་ཁྲ་ཏོ་བས་སར་ཐོག་ང་འོ་དངོས་གནས་དྲང་གནས་སྐད་ཆ་ཁ་རི་ཁ་ཐོང་ཨེ། དུས་ནང་ཡོང་གི་ཏོ་མུ་ཤེས་ན་ང་ཁྲ་ཏོ་དེ་བས་མ་ཟེར། ང་ཤི་མི་ཐོང་ཆེ་ནང་རྒྱུ་བཤད་ཤོག་ལེ་མོ། དེ་འདི་འདྲ་སྐད་ལ་ཁྱེད་ཀྱི་ཡིད་མ་ཆེས་མི་སྲིད། འོ་ཡིད་ཆེས་རྒྱུ་ལ་སྐད་ཆ་བཤད་ཤེས་མེད། འོ་ཡ་ཤི་དེ་ལེ། 听找不到。 ཉ་ད་གོང་ཁྲོ་པ་དེ་ད་ལྟའོ་ད་ཁྲིའུ་གོ་རོ། ཨོ་ཡ། ད་ཁྲིའུ་གོ་རོ་དངོས་གནས་དྲང་གནས་རེད། ད་དོ་དགོང་ཁྱེད་གཉིས་ད་དོ་དགོང་ཁྱེད་གཉིས་ཕར་དམ་བཅའ་ཡག་མོ་བཞག་གི་རོ། རེད་ཀྱི་མི་ད་ཁྱེད་རེ་གོང་ཁྲོ་པ་དེ་མ་རྩ། ཨ་ནོ་མིན་གི་ཀྱེ། ལ་ཆི་རེད་ཀྱི་མི་ད་ཡང་ཕ་ཁྱོད་ཀྱི་ད་ན་ཁན་ཚ་དྲང་མོ། རིགས་ཀྱི་མི་དང་ཁྱེད་རང་ཤི་མི་རྣམས་ཚོགས་ཚེ་ཉོག་རྫུས་ཏེ། ལགས་སོ་ལགས་སོ་ལགས་སོ། ད་དགའ་དགའ་སྤྲོ་སྤྲོ་ཅིག་ཤོག་ཚེ་རིང་གི་རྣམ་པ་ཚེ་རིང་གི་རྣམ་པ་དགའ་དགའ་སྤྲོ་སྤྲོ་ཅིག་དེ་ཐད་གཏོང་ལམ་ཁར་སྐྲག་མོ་མ་དེ། ཡིད་ཆེས་ཁང་ད་དེ་ཆེ་ཞིག་དགའ་རེ་གདུང་གདུང་བི་མ་ཡོང་མ་སོ་ལྟ་འདི་འཇོག་ལ་སྣེ་རྩེ་དེ་ནི་རང་ལ་ནི་རྩེ་འོང་རྒྱུ་མེད། ཚེ་རིང་གི་རྣམ་པ་ད་འགྲོ་ཆེ་རྩེད་མོ་རྩེ་སྐལ་ངེད་ཀྱི་ཁྱིམ་ཚང་གང་ཚ་རེད། དེ་ཆེ་ཞིག་ག་ཕ་སོ་ལ་ཆུ་རྩེ་དགའ་ས་ད་ན་ཞི་མི་ཐང་ཆེ་ཁ་དྲོ་ཤོག་ཏུ། དེ་ལ་ང་ཨ་ཡེ་མ་སྣེ་རྩེ་མི་རྩེད་མོ་ཆུ་རྩེ་གི་ད་ན་རྩེ་ཨང་། མ་ཟད་དེ་ངེད་ཀྱི་གདན་བཟང་དེ་ནི་ཁོ་ཚང་ཚང་གདན་ཁ་ཁ་ཤས་ཡོང་དུས་དེ་ནི་ཁྱི་གོ་སྙིང་མ་རྒྱ་རྒྱ་ཅོ་བའི་ཚང་ཚང་རྫུན་ཁ་ཁ་ཤས་ཡོང་དུས་གྲི་ཀོ་སྟ་རེ་ཀོ་དེ་འདྲ་ཐད་གཏོང་སུ་གི་ལོང་ཁ་ཡིན་ན་དངོས་གནས་དྲང་གནས་མ་འགྲོ། ངི་སྐད་ཆ་བདེན་པ་ཡིན། ཚེ་རིང་གི་རྣམ་པ། སྐད་ཆ་བདེན་པ་ཡིན། སྤྱི་གཏོང་འདི་ད་ང་འདྲ་ཡིན་འདི་འདྲ་རྩེ་ལེ་ཁོ་ཡོད་ཁྱེད་ཚུལ་འོ་མ་ངོ་ཁྱེད་བློ་ལེ་མི་ཐབས་ཇག་དེ་རེད། དེ་ནི་སྐབས་སྐབས་ལ་དེ་ཨ་ཞ་གོང་གྲོགས་རེད། ཁོང་ཞིག་མྱོང་ལ་འགྲོ་རྩེད་མོ་ཁ་མཚར་འདྲ་བའི་ཡོང་དུས་སུ་རྩེ་ནི་ངས་ཟེར་གི་མི་འགྲོ་དེ་ལ་དེ་ལྟ་རྒྱུ་རིག་རྒྱུ་བ་ལ་འོང་ཞིག་ད་ལེ་མི་ད། དགུ་གཉིས་ཐད་ཀ་ནས་དེ་ཅི་མོ་དང་དགའ་མོ་དང་དུ་ཕན་ཚུན་ལ་